ལྕགས་ཅིག་དེ་ད་ད་རིང་ད་ལས་ཀ་བྱས་བྱས་ཐང་ཆད་ས་དེ་དེ་ཚོ་ཚང་མ་གཙང་མ་བཟོས་ར། ཨ་ནི་དེ་དེ་བ་ཚང་མ་ངས་ཟླ་བ་བཙུན་མོ་ཙི་ཙི་བཞག་འདུག་བར་ཡིན་འདུག་ཅི་བི་ཌིའོ་རྒྱུན་དུ་མིག་མ་ཕྱེ་ནས་ལྟ་མཁན་བྱོས་ར། འདི་ལ་ང་བསྐུར་ར་ཡིན་ད་ལོ། ཏིས་པེ་ཀེ་ཏིས་ཅིག་བསྐུར་ར་ཡིན་ད། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་ཤེས་མ་ཤེས་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུང་གི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུང་གི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ད་ང་ཚོ་ཅན་ད་ག་རེ་ཀེམ་དང་པོ་འགྲོ་དེ་ཡོད། ཡ། ཨི་ཚོ་ཅ་ཙ་ག་དེ་ཡིན་ཙང་ཨ་མ་ཞུ་ཡ། ཨི་ཚོ་ཁོ་ཡག་པོ་བཅོས་ཨ་ནི་ཨ་མ་འདི་ཅི་ཨ་མ་འཇུ་ལ། ཟླ་བ་པགས་པ་ཆུང་བ་ཁྱེད་ལས་དེ་པགས་པ་ཆུང་བ་ཚོ་མི་ཚང་མ་ཡོང་གི་མ་རེད་ཡ། ཨོ་ཅི་དེ་རེད་ལ་ཡ། དངོས་གནས་བྱས་ན་མཆོད་རྟེན་འགྲོ་ཡ་ཕྱིན་པ། ཡ་མོ་མཆོད་རྟེན་འགྲོ་མེད་ས་ཡུལ་ཚོ། ཁོ་ར་དེ་ཁ་ས་ཅ་ཙ་ག་འགྲོ་ཡ་ལ་ས། ཨ་ཡི་ཚོ། ཡི་ཚོ་ཏིས་ཏིས་ལ། ད་ད་ལྟ་ང་ཚོ་ཀེམ་དང་པོ་ལ་འགྲོ་དེ་ཡོད། ཅ་ཙ་ག་འགྲོ་དེ་ད་ནང་ལོགས་འཛུལ་དེ་ལ་ཉོབ་ལ་ཡ། ཅ་ཙ་ག་འགྲོ་བསམ་ན། ཨ་ངས་རྣམ་པ་ཚོ་ལ་ཏིང་ཏིང་ཞུ་ལ། ད་ང་ཚོ་གཞིས་ཆགས་ཀྱི་གཞིས་ཆགས་དང་ཨ་ནི་གཞིས་ཆགས་ལམ་ཁ་དང་ཚང་མ་ཚོ་ལ་ཡ། ང་རང་གཞིས་ཆགས་ལྟ་མཁན་ལ་ཡ་ཅིག་མའི་ཆ་ལ་ཡ། ད་དེ་ཚོ་ལ་ཡ་དེ་ཚོ་ལ་ཡ་ཡ། རྣམ་པ་ཚོ་ཅིག་ཏིང་ཏིང་ཞུ་ལ་ཚང་མ་ལ། ཨ་ནི་སྐྱིད་མ་ཕྱིན་ནས་ཡིན་གཅིག་མིན་གཅིག་སྐྱིད་མ་ཕྱིན་རོགས་གནང་ཞེས་ལ་ཚང་མ་ལ། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ་ཏེ་ནས་ཕལ་ཆེར་ཉིན་ཤས་དེ་ཙམ་པ་དྲན་མ་ཡོང་། ངའི་བསྟན་འཛིན་ལགས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ཡིན་ནའི་མཚམས་མཚམས་སུ་གང་ཅི་མེད་ནས་ཀྱང་། མི་ཚེ་ལ་ཞེན་པ་ཅི་ལོག་ནས་ཀྱང་། ཏབ་ཏབ་བྱེད་ཡག་ལང་མཁན་མེད་ནས་ཀྱང་ཡིད་ཆེས་བྱེད། སང་ཉིན་ཉི་མ་ཤར་གྱི་རེད། དེ་རིང་ང་གཉིས་ཀྱི་ཟེར་དུས་ཁ་པར་ལ་བལྟས་པས་དེ་དུས་ཚོད་དང་མ་འདྲ་ཅིག་ཡིན་དུས། སེམས་པ་ནང་ལ་གྲང་གྲང་ཤུར་ཤུར་བྱས་ཀྱང་ལས་དེ་དེ་འདྲ་མེད་འགྲོ། ངའི་བསྟན་འཛིན་ལགས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་ཁྱེད་རང་དྲན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། རེད། ད་ང་ཚོ་ཅར་ཟ་ས་འདི་རེད། ཚོང་ཁང་ཡག་ད་དྲན་པ་ཡོད་ཀྱི་རེད་ད་དེ། ད་ང་ཚོ་ཨུར་ས་ཕྱི་ལོགས་ཁང་བཏང་ཡོད་ན་དེ། རོ་ཅར་ཟ་ས་དེ། ང་ཚོ་བ་ཛར་བ་ལ་ཞིག་ཡག་འོང་དེ་ལ་དེ་ཅར་ཡག་པོ་རེད། ཅར་ད་ཇུས་ཚང་མ་ཡག་པོ་རེད། དུ་གར་ལ་ཅི་སྤྲད་ཡིན་ད། ཡ། དུ་ག་དེ་ཚོ་དུ་ག་དེམ་དེ་ཏུང་གི་ལ། ལ་དེ་ཏུང་གི་དེ་ཏུང་གི། ད་ཆོ་འཕྲུལ་ད་དེ། བ་སྤུ་བཀྲམ་དེ་དེ། ད་སློབ་གྲྭ་ཅིག་དྲན་གྱི་ཡོད་ཀྱི་ད། ད་ག་རེ་ལེན་པ། ད་བ་བུ་ན་མ་སྟེ་བུ་ལོ། ན་མ་སྟེ་བུ་ལོ། ད་པ་ད་སི་ལ་ཅེ་ཅ། ད་རྒྱུ་རིང་པོ་བྱས་ཟ་ག་ལེན་པ། ཆུ་ཆུ་དང་བ་བུ་ཞིམ་པོ་དཔེ་རེད་དེ་ལ་ཡ། ཨའོ། དང་པོ་ཟ་ད་འདི་ཟ་ད། ལོ་དེ་ཁོང་ཚོ་ཚོང་ཁང་འདི་ལོ་དེ། ཞིམ་པོ་ད་འདི་ལ། གཞིས་ཆགས་ཨེ་མ་ཉི་མ་གཞན་འཇོག་སློབ་གྲྭ་ལ་རྟག་པ་ལོ། ད་གཞིས་ཆགས་ཅིག་ས་ཡོ། ཁ་ལོ་རེ་གཞིས་ཆགས་གོ་བ་ལ་འགྲོ་ན་ད་ར། ང་ཚོ་ཨུར་ས་རུ་ས་མོ་ས་དང་པེ་ཡ་སི་ར་ཡིན་མ་རེད་དེ། ས་མོ་ས་སྟོན་འོང་ནི་དེ། ཨ་མ་གཞིས་ཆགས་དངོས་གནས་ལེན་ད་དེ། ཨུ་རུ་ས་རུ་ར་ཡིན་མི་འདུག་ད་ཡོ། ཨ་ནི་ཅི་ལི། ཞིམ་པོ། ང་ཚོ་ངའི་སྤུན་ཀྱག་བུ་གཉིས་སྟོན་ས། ཨེ་མ་ང་ཚོ་སློབ་གྲྭ་ཅིག་འདིར། ཀེན་ཊིན་ལས་ཀ་བྱེད་ཡ། ང་ཚོ་སློབ་གྲྭ་ཀེན་ཊིན་ཡོད་ར། ཀེན་ཊིན་ལ་ཁོ་རང་གཉིས་ཅི་ཞིག་གོ། རེད་ཡག་པོ་ཉིན་བྱེད་སྤུན་ཀྱག་བུ་གཉིས་ཉམ་ཆུང་གྲས་རེད་ཡང་ཡོ། ད་ཟ་ཚར་ཡིན་རེད་གཡུ་མཚོ། ད་ཟ་ཚར་རྒྱུ་གཡུ་མཚོ། རྒྱགས་ཚད་ཟ་ཡི་ར་ཡ་སྒོར་མོ་90་ལ་ཟ། དེ་ཆུ་ཀྲུ་དང་བ་ཕུ་རང་། ངེ་རེ་ཁེ་བོ་ཡོད་ཞིམ་པོ་བེ་ཡོད་ད་ཡ་གཡུ་མཚོ་ཡ། ད་གུ་རུ་ཀུ་ལ་ང་ཚོ་གུ་རུ་ཀུ་ཀེམ་ལྔ་པ་གུ་རུ་ཀུ་རེད། ཨང་ཀོ་ར་རྒྱ་གར་ལ་ཡིན་པ། ཁ་ལོ་རེད། ཅན་ད་རེ་འགྲོ་ཨ་ནི་ཞོར་དེ་ལ་ད་ནང་ལ་འགྲོ་དེ་ན་ཆོས་ཟིན་འདུག་ཨ་ཡ། ཨ་ནི་འོ་ཞེན་གུ་རུ་ཀུ་ལ་ལེ་ཡིན་སྐོར་ར་རྒྱག་སྐོར་ར་གསུམ་ཞིག་རྒྱག་ཡིན་མང་པོ་རྒྱག་མེད་ཡོ། ཨ་ནི་མང་པོ་རྒྱག་མེད་སྐོར་ར་གསུམ་ཞིག་རྒྱག་ཡིན་ཨ་ནི་ནང་ལ་ལོག་འགྲོ་ཡ་ཡོ། ནང་ལ་བསྡད་དེ་ན་ཡ། ཁྲོམ་མི་ཉོབ་ལེ་ངེ་རུ་བྱེད་དུ་ཡོ། འོ་འདི་ཞོན། དཔེ་ཁྱིམ་ད་ཧོ་ཡོད་ད་ང་ཚོ་གཞིས་ཆགས་ཨོ་རི་ས། ཨོ་ཚང་མ་ལ་གུཌ་མོར་ནིང་སྔ་དྲོ་བདེ་ལེགས། ད་ལངས་ས་ཟིན་པ་ཡ་ད་རིང་དེ་ཆུ་ལ་ཡི་ད། ཨ་ནི་དྲ་ཚིགས། དྲ་ཚིགས་ཚང་མ་ཉི་མ་ལ་བཀྲམ་ད་གོང་དཔེ་ད། ཚང་མ་དེ་ཆུ་ལ། ཁ་ལོ་རེད། དང་པོ་ནང་ནས་གཙང་མ་བཟོས། ད་ད་ནི་ནང་རུམ་ཚང་མ་གཙང་མ་བཟོས། ཁ་སང་རུམ་གཙང་མ་བཟོས་ད་བཟོས་ར། ད་ལྟ་དབྱར་ཁ་ར་ཡ་འབུ་འགྲོ་བྱོས་ལུས་དུས་ཡང་འོང་འདི་གི་ཨ་ནི་ཁ་ལོ་རེད། གཙང་མ་བཟོས་ད་རིང་ཨ་ནི་ཨ་མ་ཁོང་ཚོ་སླེབས་ཡོད་རེད་ཡ། ཨ་ནི་ཨ་མ་ཁོང་ཚོ་དང་ཨ་མ་དང་ཡ་ང་ཚོ་མོ་ཁོང་ཚང་མ་སླེབས་ཡོད་རེད་ཡ། ཨ་ནི་ངོ་བཞིན་ད་གཙང་མ་བཟོས་དེ་ཡོད། དང་པོ་ཨ་མ་རུམ་གཙང་མ་བཟོས་ར་ཡ། ཨ་མ་གི་རུམ་ལ་འདི་ར་སི་ང་ལ་ནི་ཨ་ལོང་འདི་ར་སི་དངུལ་ཡོད་ཅི་རེད་ཡ། ཨ་ལོང་འདི་ཨ་ནི་འོ་འདི་བསྟན་པ་ང་ཨམ་ཅོག་ལ་ཡ། ཨ་ནི་འདི་མོ་ར་ཞིག་ཏུ་ར་རེད། ཡ་ད་གཙང་མ་བཟོས་ཡ་ཡིན། བྷེག་ཕ་སི་བཟོས་དགོས་རེད། སི་རི་ཡ་སྐད་བཏང་ཡ་ད་རིང་འོ་འདི་རེད། ཡ་ཨ་ནི་ཁ་ལོ་རེད། ང་ཚོ་ཅིག་ད་བི་ཝར་ཏིས་ཉུང་འགྲོ་ཞིག་སྔོན་མ་རྩིས་ལ་ད་དེང་སང་ཏིས་ཉུང་འགྲོ་འགྲོ་ཞག་ལན་ཞུས་ར། བསྟན་འཛིན་འདུག་ག་ལངས་ཚར་སོང་ནོར་གྱི་ཟླ་བ་ཡི་དེ། དེ་ད་ཟླ་བ་བཙུན་མོ་ཙི་ཙི་ཞག་འདུག་བར་ཡིན་འདུག་ཨ་མ་དང་ཟླ་སྒྲོན་སྣང་མཛེས་ང་ཚོ་མོ་ཚང་མ་སླེབས་ཡོད་ཡ། ད་ཁོང་ཚོ་སླེབས་ཡོད་ར། སློབ་གྲྭ་སྤུ་སློབ་གྲྭ་འགོ་ཚུགས་རན་འགྲོ་ཡོད་དེ་ཡ། འོ་དེ་རེད་ལན་ཞུ་ཡིན་ཚང་མ་ལ། ད་ད་རིང་ཡོད་ཡ་ཉི་མ་ཉིན་ད་རིང་ཞོགས་ཀས་ནས་ཡན་ཞིག་མི་འདུག་ཟླ་བ་ཨིན་གེ་ཟླ་བ་བི་ལས་ཀ་བྱེད་དོ་ང་ལས་ཀ་བྱེད་དོ་ཡ། སི་རི་ཡ་ལ་ཡིན་པ་སི་རི་ཡ་བི་ལས་ཀ་བྱེད་དོ་ར་ཡ་ཉིན་ཅེ། ཨིས་ཀོ་ཀེམ་ར་ཏིས་ཆེ། འོ་འདི་ཨ་ནི། ཁ་ལག་ཏིས་ད་རིང་ལས་ལ་ཅི་རོ་ཞིག་ཟོས་པ་ཁི་ཅི་རི་ཟོས་ཡོད། ཨ་མ་གི་ཉེ་ཆེ་དང་ཕོ་སྐེབ་ཨ་མ་གི་ཕོ་སྐེབ་དང་སྔས་མགོ་ཚང་མ་ཉེ་བྲ་རྒྱན་པ་ད་རིང་ཉི་མ་བཀྲམ་ཞེས་ར། ཨ་ནི་ངའི་ཁ་ཅིག་ཨམ་བུ་སོ་ར་དེ་ད། ཨམ་བུ་སོ་ར་ཆུ་ཡོད་དོ་ཉི་མ་ཉི་མ་ཚང་མ་ནུབ་ད་དེ། ཨམ་བུ་སོ་ར། ད་འདི་ཡོད་ཨ། ང་ཡ་ཨ་མོ་ས་ར་མི་འདུག་ངས་ཅི་ཡུལ་གྲོ་རྒྱུན་དུ་མིག་མ་ཕྱེ་ནས་ལྟ་ངེས་བྱོས་ར། འདི་ལ་ང་སྐུར་ར་ཡིན་ད་ལོ། ཏིས་པེ་ཀེ་ཏིས་ཅིག་སྐུར་ར་ཡིན་ད། ཁ་ལག་ཟ། ཁ་ལག་ཟ་མེད་ཁྱོད། ཁ་ལག་ཟ་ལོ། ཆར་པ་རྒྱག་འདུག་ད་དེ། ཆར་པ་རྒྱག་འདུག་ད་ཆར་པ་སིབ་སིབ་རྒྱག་འདུག་ཡ། ཆར་པ་རྒྱག་འདུག་ཆར་པ་རྒྱག་ར་ཁོ་རང་གཉིས་ཡོད་ཨ། དེ་ཨམ་འགྲུ་ཨམ་འགྲུ་ཨམ་ལ་སྒུག་དེ་ར་ན་ཡ། ཨམ་སྒུག་དེ་ར། འགྲུ་གེ་གེ་འགྲུ་གེ། ད་ཤོ་ཤོ་ཤོ་ཡ་ཤོ་ནའོ་རེ་མ་ཡ་ཤོ། ཧ་ཡ་ཡ། ད་ད་རིང་ད་ལི་ཝིང་རུམ་ག་ཅི་ཚང་མ་སྔས་མགོ་དེ། ནི་ཤུབས་ཚང་མ་མ་བཏོན་ནི་པྲ་རྒྱན་པ། ད་ནི་ཤུབས་ཚང་མ་ཡ་ནི་ཤུབས་བཏོན་དེ་འཇུ་རྒྱན་པ། འཇུ་རྒྱ་ཨ་ནི་གཙང་མ་བཟོས་ཡིན་ཡ། དེ་ད་ད་རིང་ད་ལས་ཀ་བྱེད་བྱེད་ཐང་ཆད་ས་དེ་དེ་ཚོ་ཚང་མ་གཙང་མ་བཟོས་ར། ཨ་ནི་དེ་དེ་བ་ཚང་མ་ངའི་ཌོར་དེ་ངའི་ཀ་པ་ཚང་མ་གཙང་མ་བཟོས་ར། ད་དེ་འདྲ་རོ་ཅི་རེད། ཡ་ད་ཕྱི་ལོགས་ཐོན། ད་བསྟན་འཛིན་འདུག་ག་ཏིས་ཡང་ཕྱི་ལོགས་ཐོན་ཅིག་ཁོ་ཏིས་འཁྱམ་འཁྱམ་འགྲོ་ཞིག་བྲིས་ཡང་པ། ད་འོ་འདྲ་འགྲོ་ཞིག་རེད། ཨ་ནི་ད་རིང་ཆར་པ་ཡོད་ཀྱ། གཞིས་ཆགས་གནམ་གཤིས་དངོས་གནས་ལས་ད་གཞིས་ཆགས་གནམ་གཤིས་དཔེ་སྐྱིད་པོ་འདུག་ཡ། ཡོད་ཡོད་སྐྱིད་པོ་འདུག་ཨ་ནི་ཨ་འདྲ་འགྲོ་ཞིག་རེད། ད་ཨོ་རི་ས་ལ་ན་བའི་ཨོ་རི་ས་ད་དེང་སང་དཔེ་ཡར་རྒྱས་འགྲོ་ཡོད་རེད་ཡ། ད་ང་ཚོ་རོ་ཅི་ལ་ན་ཕྱི་ལོགས་རོ་ཞུ་ན་གཞིས་ཆགས་ག་ནས་ཡིན་པས་ལ་ར་ཨོ་རི་ས་ནས་ཡིན་ལ་ར་སྙིང་རྗེ་སྙིང་རྗེ་འགྲོ་ལབ་འདུག་ར་ཡ། ཨོ་རི་ས་སྔོན་མ་འགྲོ་ཡོད་མ་རེད། རྣམ་པ་ཚོ་ཞུ་འདོད་ཞུ་ས་ར། ཨོ་རི་ས་སྔོན་མ་འགྲོ་ཡོད་མ་རེད། དཔེ་ཡར་རྒྱས་འགྲོ་རེད། ད་ད་ལྟ་ཨོ་རི་ས་དཔེ་ཆེན་པོ་གཞིས་ཆགས་ཆེན་པོ་དཔེ་རེད་ལ་ཞུ་ཡ་རྣམ་པ་ཚོ་ར། ཡ་ཨ་ནི་ད་རིང་བརྙན་ཐུང་འདི་ད་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ང་ཚོ་ལ་རྒྱབ་སྐྱོར་བྱེད་པ་དེ་ར། དངོས་གནས་འོ་ར་ཧང་སང་ད་ང་ཚོ་རོ་ཞུ་ན་ད་ག་བ་ག་ས་གཞིས་ཆགས་ཁག་ག་བ་ག་ས་འགྲོ་གོ་ར། ད་ད་ལོ་ཕྱི་ལོ་མང་པོ་འགྲོ་ར། རྣམ་པ་ཚོ་དཔེ་དངོས་གནས་འོ་ར་ང་ཚོ་ལ་དགའ་ངེས་ཡོད་འདུག་ར། དངོས་གནས་སེམས་པ་ད། ཁ་ལོ་ད་སྔོན་མ་ནས་ངོ་ཤེས་ཀྱི་ཡོད་འགྲོ། ད་ཨ་འདྲ་རོ་སྐད་ཆ་བཤད་ཀྱི་འདུག་ཚང་མ་ཡ་དགའ་བོ་དཔེ་བྱེད་ཀྱི་འདུག་ར། ཚང་མ་ལ་ང་ཐུགས་རྗེ་གནང་ཞུ་ཡ་ར། ཨ་ནི་མུ་མཐུད་ནས་ང་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། རྗེས་མ་བརྙན་ཐུང་ལ་མཇལ་ཡོང་།